ཕ་ཡུལ་སྡེ་དགེ་རེད། ད་ལྟ་དེ་ཨ་མ་སྡེ་དགེ་རེད། ཨ་ནི་པ་ཕ་གནམ་རུ་རེད། དེ་ནས་མིང་ལ་བཀྲ་ཤིས་ཚེ་རིང་ཟེར་གྱི་ཡོད། ང་རང་བསྡད་ས་ད་ལྟ་དེ་གནམ་རུ་ཟེར་མཁན་དེ་རུ་ལོ་དུམ་ཙམ་བསྡད་པ་ཡིན། དེ་ནས་ཕར་དངོས་གནས་དྲང་གནས་སྟོད་ལུང་མཚོ་ཕུ་ཟེར་ས་དེ་རུ་ཡང་ངའི་ཨ་ཞང་ཞིག་ཡོད་རེད། དེ་ཡོད་སར་ཕྱིན་པ་ཡིན། ལོ་དུམ་ཙམ་བསྡད་དེ་ཡིན། དེ་ནས་1959་ལོ་རྒྱལ་བ་རིན་པོ་ཆེ་ཕེབས་རེད། བོད་ལ། བོད་ལ་ཨ་ནི་ས་ཆེན་གསར་པ་ལ་རྒྱ་གར་ལ་ཕེབས་སོང་རེད། འདི་ནི་དེའི་གཞུག་ལ་ང་ཚོ་དེའི་མཉམ་པོ་ལ་མར་དེ་བྲོས་ཚར་རེད། འདི་1959་ལ་མར་ཡོང་བྱས། ཨ་ནི་ནེ་པ་ལི་ལ་བྱས། ནེ་པ་ལི་ལ་མར་ཡོང་རྒྱ་གར་ལ་ཏོག་ཙམ་དཀའ་ངལ་ཆེ་སོང་། གང་ཡིན་ཟེར་ན་སྐད་ཆ་བཤད་ཀྱི་ཡོད་མ་རེད་བ། སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད་བ། ཁོ་ཚོ་སྐད་གོ་གི་ཡོད་མ་རེད། ཨ་ནི་དེ་ནས་ད་མར་དངོས་གནས་དྲང་གནས་ཡོང་དུས་ཏཱ་ལའི་བླ་མ་ཏཱ་ལའི་བླ་མ་ཟེར་མི་ཤེས། ཨ་ནི་ཞེ་དྲག་གི་སྐད་གོ་གི་མི་འདུག་ཨ་ནི་དེ་ནས་མར་ཕྱིན་རྗེས་ལྡི་ལི་ཕྱིན་པ་ཡིན། ལྡི་ལི། ལྡི་ལི་ལ་ཏོག་ཙམ་བསྡད་པ་ཡིན། འདི་ནས་ཕར་ཕྱིན་ན་རྒྱལ་བ་རིན་པོ་ཆེ་ཨ་ནི་རྡ་རམ་ས་ལ་བཞུགས་འདུག་སྐབས་དེ་དུས་ལ་རྡ་རམ་ས་ལ་ང་ཚོ་མཇལ་ཕྱག་གནང་གི་འདུག་དེ་དུས་པས། ཨ་ནི་མཇལ་ཕྱག་གནང་ནས་དེ་ནས་ཕར་རྒྱ་ཤོག་བཟོས་སོང་། རྒྱ་ཤོག་དེ་ཀུ་ལུ་ལ་ཀུ་ལུ་ཕྱིན་པ་ཡིན། ལོ་མང་པོ་ཅིག་ལོ་གཉིས་ཡིན་ན་ཅིག་ཀུ་ལུ་བསྡད་པ་ཡིན། ཀུ་ལུ་བི་ན་གླིང་ཟེར་མཁན་དེ་རུ་ལ་ཨ་ནི་ལམ་བཟོ་རྒྱུགས་བྱས་བསྡད་ཡ་ཡིན། དེ་ནས་ཚུར་ཡོང་བྱས་ཨ་ནི་པའི་དམག་མི་ཐོ་རྒྱག་གི་འདུག་ཨ་ནི་དམག་མི་ནང་ཕྱིན་པ་ཡིན། དམག་མི་ལ་ལོ་22་བསྡད་པ་ཡིན། དེ་ནས་ཏོག་ཙམ་མ་ཉེས་ཁ་གཡོག་འདྲ་བྱུང་སོང་། ཨ་ནི་ང་མར་སྒྲིག་སྦྱར་བཏང་སོང་། དེང་སང་ཐོབ་ཐང་ཁྱོན་ནས་མེད་པ་ཅིག་ཨ་ནི་ཐོབ་ཐང་མ་ཉེས་ཁ་གཡོག་གི་ཐོག་ལ་ཨ་ནི་མར་བཏང་སོང་། འདི་ནས་མར་ཕྱིན་ནས་གི་གཞུང་གི་དཔེ་ཆ་དག་ཡོད་མ་རེད། གང་དགོས་ཅིག་ཨ་ནི་ང་ཅི་དགོས་ཅིག་ནི་སོ་ཊར་གྱི་གཡོག་པོ་ཕྱིན་པ་ཡིན། ལོ་མང་པོ་ཅིག་ལོ་གཉིས་གསུམ་ཅིག་ཕྱིན་པ་ཡིན། དེ་ནས་མར་ང་སྨན་ཁང་གི་ཕི་ན་ལ་དམག་མི་ནང་བསྡད་དུས་སྨན་ཁང་གི་ལས་ཀ་བྱེད་ཀྱི་ཡོད། ལོ་18་ཙམ་སྨན་ཁང་ལས་ཀ་བྱས་པ་ཡིན། དེ་ནས་མར་ཕྱིན་ནས་ཁོང་ཚོ་འདི་པ་ལ་གཞིས་ཆགས་གསར་པ་ལ་ད་ལྟ་དེ་སྨན་ཁང་འདུག་དེའི་དངོས་གནས་དྲང་གནས་ཁོང་ཚོ་གི་ཨ་ནི་མི་བསྡད་མཁན་མེད་ཅེས། ཨ་ནི་སྨན་དང་པོ་ར་འབྲས་འགྲོ་བར་ཆགས་ཡག་པོ་མི་འདུག་ད་ཁྱོད་སྐོར་གྱི་སྡོད་རོགས་བྱེད་དུས། ཨ་ནི་ང་ལོ་ཡི་དེ་རུ་ལོ་གཅིག་པོ་ག་ཚོད། ལོ་བརྒྱད་དགུ། ལོ་18་ཙམ་ག་ཅན་དེའི་ལས་ཀ་བྱས་པས། འཕྲོད་བསྟེན་ལ། འཕྲོད་བསྟེན་ཁང་ལ། འཕྲོད་བསྟེན་ཁང་ལས་ཀ་བྱས། ཨ་ནི་ང་གི་དེ་ནས་མར་གི་རྒྱལ་ཡོངས་ལ་ཐོན་སོང་། ཨ་ནི་རྒྱལ་ཡོངས་ཐོན་ནས་གི་དེ་ནས་ཚུར་སླེབས་འོང་དུས། ཨ་ནི་རྒན་ཁྱོད་ག་པར་འགྲོ་ག་ཟེར། ང་ཚོ་ཀུ་ལུ་བི་ན་གླིང་ལ་དམག་མི་ཕྱིན་ཆོག་དེ་བ་ལ་ཐོབ་ཐང་ཡོད་མ་རེད། གཞིས་ཆགས་ཀྱི་ཐོབ་ཐང་ད་ལྟ་འདི་ཁང་པ་དང་ཨ་ནི་ཞིང་ཁ་དང་འདྲ་མི་འདྲ་གང་དགོས་སུ་ཡོད་མ་རེད། དེ་ཡིན་དུས་ཨ་ནི་ངས་ད་ང་རྒན་གསོ་ཁང་ཞིག་གཏོང་རོགས་བྱས་ཟེར། ཨ་ནི་ཁྱེད་རང་རྒན་གསོ་ཁང་ལ་ཨ་ནི་རྡ་རམ་ས་འགྲོ་ག་ཟེར་འདུག་ད་རྡ་རམ་ས་གནམ་གྲང་པོ་བྱས་ནས་མི་རྒད་པོ་དཀའ་ལས་ཁག་པོ་ཡོང་ས་རེད། ཨ་ནི་དེ་ལ་འགྲོ་མེད་ཟེར། ང་ཡི་ག་པར་འགྲོ་ག་ཟེར། ད་ཁྱེད་རང་ཉེ་གཞིས་ཆགས་ཨ་ནི་རྒན་གསོ་ཁང་ཉེ་ས་ཅིག་ལ་ང་བཏང་རོགས་བྱེད་ཟེར། ཉེ་ས་ག་པར་རེད་ཟེར་འདུག་ཁྱེད་རང་ཧོན་སུར་འགྲོ་ག་འདྲ་མི་འདྲ་ག་པར་འགྲོ་ག་ཟེར་འདུག་དེ་ལ་གཞིས་ཆགས་དེ་ལ་ང་ཚོ་གཞིས་ཆགས་སྦེ་ལ་ཀོ་པེ་གི་ཨ་ནི་རྒན་གསོ་ཁང་ཡོད་རེད། དེའི་དུས་ལ་ཨ་ནི་རྒན་གསོ་ཁང་ལ་གཅིག་པོ་བྱས་ནས་འགྲོ་གི་ཡིན་ལབ་ཡིན། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་བཀའ་དྲིན་བརྟེན་ནས་ཚང་མ་འདི་བ་ལ་དངོས་གནས་དྲང་གནས་མི་ཚང་མ་མང་པོ་ཞིག་ཨ་ནི་ཐུགས་རྗེ་བཀའ་དྲིན་གྱི་རེ་བ་ཁོང་གི་སྐྱབས་ཀྱི་དྲི་མ་སྐྱོབ། རིན་ཆེན་དྲི་མ་དྲངས་ཟིན་གྱི་དེ་རེད། ཨ་ནི་དེ་ལས་ཁོང་གི་བཀའ་དྲིན་བརྟེན་ན་ང་ཚོ་དེང་སང་ལ་ཅིག་ཟ་ཡ་བཏུང་ཡ་གོན་ཡ་དེ་དཀའ་ངལ་ཟེར་མི་འདུག་ཨ་ནི་ང་རང་སྔོན་མ་དེ་ནས་རྒན་གསོ་ཁང་ལ་ཡོང་དུས་ཅག་ན་ཚ་མེད། ཨ་ནི་འདི་རྒན་གསོ་ཁང་ལ་གང་ཡིན་ན་ཅིག་ད་ན་ཚ་ཕོག་ནས་བྱེད་དགོས་ཀྱི་ གཅིན་སྙི་ན་ཚ་བྱས། ཨ་ནི་ཁྲག་ཤེད་བྱས། ཨ་འདི་ནི་གློ་རྒྱབ་བྱས། གློ་དཔེ་མེད་ཅིག་རྒྱབ། ཨ་འདི་ནི་སྙིང་ནད་པ་བྱས། འོ་འདི་འདྲ་ཞིག་ན་ཚ་འདི་འདྲ་ཕོག་བྱས། ཨ་ནི་ངས་དེ་སྨན་བཅོས་བྱས་ནས་ཨ་ནི་དེ་མེ་སོར་དེ་བ་ལ་མཚམས་མཚམས་འགྲོ་གི་ཡོད། འོ་དེ་ང་ཚོའི་ལོ་རྒྱུས་འདྲ་ཞིག་ད་བྱང་ཐང་ལ་ང་ཚོ་གི་བསྡད་བཞག་དུས་ཡིན་ནི། སྐབས་དེའི་དུས་ལ་ང་ཚོ་ལུང་པ་ལ་ཞིང་ཁ་དང་དེ་འདྲ་ཡོད་མ་རེད། ཁོ་བྱང་ཐང་རང་ལུག་དང་ནོར་དེ་འདྲ་ལྟ་ཡ་རེད། ཨ་ནི་ང་ཚོའི་ལུང་པ་ལ་ཨ་ནི་བྱང་ཚྭ་ཁ་ལ་ཞག་པོ་གཉིས་ཀྱི་ཨ་ནི་སླེབས་ཀྱི་རེད། དཔེ་བྱང་ཐང་བྱང་ཐང་རེད་པས། དངོས་གནས་དྲང་གནས་དཔེ་གནམ་གྲང་པོ་ཞེ་པོ་རེད་ད། གནམ་གཤིས་དེ་བ་དཔེ་གྲང་པོ་རེད། དགུན་ཁ་པགས་རྩ་གོང་ལ་མེ་ཤུགས་དེ་ནས་ཅང་འགྲོ་ས་ཡོད་མ་རེད། འོ་དེ་འདྲས་རེད། ཨ་ནི་ཕ་ཡུལ་ལ་རེད་བ། ཁ་ལག་ག་རེ་ཟ་གི་ཡིན་ན། ཁ་ལག་ང་ཚོ་གི་ད་ལྟ་དེ་ཤི་ད་མར་ཆུ་གཅིག་པོ་གཅིག་ཞོ་འོ་མ། དེ་ནི་ཤ་དེ་འདྲ་ཟ། ཨ་ནི་དེ་ནི་ལྷོ་ལ་ཨ་ནི་གཅིག་པོ་འབྲུ་དང་འདི་འདྲ་ཉོ་ག་ལ་ཨ་ནི་ཚོང་པ་ལ་ཚོང་པ་འགྲོ་གི་རེད། ལྷོ་ལ་ཕར་སློབ་གྲྭ་ལ་ཨ་ནི་ཕར་ཚོང་རྒྱག་ག་འགྲོ་དུས་ཟླ་བ་གསུམ་བཞི་འགོར་གི་རེད། ད་དེ་ནི་རྩམ་པ་དང་འབྲུ་དེ་འདྲ་དཔེ་མི་སྲིད་ཡོད་རེད། ང་ཚོ་ལུང་པ་ལ་ཨ་ནི་མི་སྦ་ད་ད་མེ་ཤུགས་ཁང་པ་ཡོད་མ་རེད་ཡང་། སྦ་གི་ནང་ལ་ཨ་ནི་དཔེ་འདི་འདྲ་ཞིག་དགོས། སྦ་འདི་འདྲ་འདི་བཞག་སྟེ་འདི་ནང་བཞིན་བྱས་བསྡད་ཡོད་རེད། ད་འདི་ནི་དཔེ་སྐྱིད་པོ་ཡོད། ཁང་པ་སྦ་ཆེན་པོ་ཡོད་རེད། ད་ང་ཚོ་སྦ་ཆུང་ཆུང་དེ་འདྲ་མ་རེད། ཨ་ནི་ང་རང་ལ་ང་ཚོ་གི་ལུང་པ་འདི་བཞག་དུས་ང་རང་ཕ་ཡུལ་ལ་ལུག་500 600་ཡོད་རེད། འདི་ནི་ནོར་དེ་འདྲ་ 400 500་དེ་འདྲ་ཡོད་རེད་ལོ། ལུག་500 600་གི་ཚད་ཡོད་མ་རེད། མང་པོ་ཞིག་ཡོད་ད། དེ་དུས་སྤུ་གུ་ཆུང་ཆུང་རེད། ལོ་13་ཟིན་མ་ཟིན་ཡོད་རེད། ལོ་13་མ་རེད་ད། ང་དེ་དུས་དམག་མི་ལས་ཚུར་ཡོང་དུས། དམག་མི་ནང་སླེབས་དུས་ང་ལོ་17། དེར་རྒྱ་གར་སླེབས་དུས་ང་ལོ་17། ད་བོད་ལ་བསྡད་བཞག་དུས་ལོ་ཆུང་ཆུང་རེད་བ། འོ་དེ་ནས་དེ་འདྲ་ཟ་ཡ་བཏུང་ཡ་འདི་ད་ཤ་དང་མར་དང་གཅིག་པ་དང་དེ་འདྲའི་ཏོག་ཙམ་རྩམ་པ་ཏོག་ཙམ་ཉུང་ཡོད་རེད་ད། གང་ཡིན་ཟེར་ན་ཐག་རིང་པོ་ལ་ཉོ་ག་འགྲོ་རེད་བ། བྱེད་དུས་རྩམ་པ་ཏོག་ཙམ་ཉུང་ཡོད་རེད། མ་གཞི་ཤ་དང་མར་དང་དེ་གཅིག་ཕྱུར་ར། དེ་ནི་དཔེ་དངོས་གནས་དྲང་གནས་ཞོ་འོ་མ་དེ་བ་ལ་ཁྱོན་ནས་རྫོགས་ཡ་ཡོད་མ་རེད་ད། དབྱར་ཁ་དགུན་ཁ་ཁ་ཚང་མ་ཟ་ཡ་བཏུང་ཡ་དེ་འདྲས་བྱས་བསྡད་དགོས་རེད། ཨ་ནི་ཕ་ཡུལ་གྱི་གླུ་འདི་འདྲ་ཤེས་ཀྱི་ཡོད། ལ། ཕ་ཡུལ་གྱི་གཞས་འདི་འདྲ་ཤེས་ཀྱི་ཡོད། གཞས། འདྲེ། གཞས་གཞས། གཞས་བཏང་གི་ཡོད་ཨ། གླུ། གླུ་ལབ་རོགས། གླུ་ཨ་ལས་གླུ་བཏང་ནས། གླུ་བཏང་འདྲ་ཡོད། ང་ཚོ་གི་ཕོ་གསར་མོ་གསར་དེ་མ་མཚན་ལས་མཚན་གང་གླུ་བཏང་གཞས་བཏབ། མཚན་གང་བསྡད་ཀྱི་རེད་ད། གཞས་བཏང་གི་རེད། ལུང་པ་ཁོ་རང་ལ་དེ་གི་གྲོང་སྡེ་མང་པོ་དེ་ཡོད་མ་རེད། ད་དཔེ་ཆ་བཞག་མེད་ན་གྲོང་སྡེ་དེ་ཡར་སྐྱེ་འོང་ན་བེ་ལ་ཀོ་པ་དང་ཨ་ནི་དེ་ནི་ཕི་ནི་ཕ་དངོས་གནས་དྲང་གནས་ཀེམ་བཞི་པ་ཟེར་ལྔ་པ་ཟེར་དྲུག་པ་དེ་འདྲ་ལ་མི་ཚང་གཅིག་ཟེར་བཞི་གསུམ་ཟེར་བཞི་ཟེར་ཨ་ནི་བཞི་དེ་འདྲ་མེད་ཞུ། ཨ་ནི་སྡེབ་གཅིག་ལ་དེ་འདྲ་བསྡད་ཀྱི་ཡོད་མ་རེད། འདི་ནི་ཕོ་གསར་མོ་གསར་དེ་བ་འཛོམས་ཀྱི་རེད་ད། མཚན་ལ། མཚན་གང་གཞས་བཏབ་དེ་ནི་གཞས་ཤག་ཐུག་ཟེར། ཨ་ནི་དཔེ་མི་སྲིད་གཞས་ཤག་ཐུག་ཨ་ནི་ཅི་ཕོ་སྐྱེས་པ་ཁྱོ་ག་དེ་བ་ཕ་ཞོག་ལ་བཞག་ཨ་ནི་སྐྱེ་དམན་དེ་བ་བཞག་ཨ་ནི་སྐྱེ་དམན་གྱི་གཞས་རེ་རེ་གླུ་རེ་རེ་བཏོན། ཨ་ནི་ཁྱོ་གའི་གླུ་རེ་རེ་ལེན། ཁོང་ཚོ་གཞས་ཤག་བརྒྱབ་ཟེར། ཨ་ནི་མཚན་གང་ཨ་ནི་ཞབས་བྲོ་བརྒྱབ་མཚན་གང་ཨ་ནི་ཁ། དེ་བ་ཅིག་ཁོ་རང་ཚོ་ཁ་ལག་འཁྱེར་ཡོང་གི་རེད་ད། ཁོ་རང་ཚོ་ཁ་ལག་འཁྱེར་ཡོང་འདུག་ཁ་ལག་ཟ་དེ་འདྲ་ཞིག་བསྡད་ཀྱི་རེད། ཨ་ནི་སྤོ་བོ་གཞས་ཤེས་ཀྱི་ཡོད། སྤོ་བོ་གླུ་ཤེས་ཀྱི་ཡོད། ད་ང་གླུ་ཞེ་དྲག་ཤེས་ཀྱི་མེད། དེ་དུས་སྤུ་གུ་རེད་བ། ཞེ་དྲག་དོ་སྣང་བྱེད་ཀྱི་ཡོད་མ་རེད། དངོས་གནས་ཡིན་ཙང་། ཨ་ནི་རྒྱ་མི་སླེབས། རྒྱ་མི་སླེབས་རེད། རྒྱ་མིས་ང་ཚོ་ལུང་པ་ལ་ ཁོ་རང་སྐབས་དེའི་དུས་ལ་རྒྱ་མི་དཔེ་མི་སྲིད་ཀྱི་སྐྱོ་པོ་ཞེ་པོ་རེད་ཤག་དངོས་གནས་ད། མི་10་15་ལ་མེ་མདའ་རེ་འཁྱེར་གྱི་མེད་ཡོད་མི་འདུག་ཨ་ནི། ལག་པ་དང་ཕུ་རུང་འདུག་ཅིག་སྦྱར་ཏེ་ནི། ཕུ་རུང་འདུག་ཅིག་ད་གནམ་གྱི་དང་པོ་རེད་བ། དེ་འཁྱག་པ་ཆགས། ལག་པ་མཐོང་ཡི་མི་འདུག་ང་། རྒྱ་མི། སྐབས་དེ་དུས་ལ་རྡོ་རྒྱབ་མི་བསད་ན་བསད་ཆོག་ཆོག་རེད། དངོས་གནས་རེད་ད། མི་ཚང་མས་ཨ་སྙིང་རྗེ་སྙིང་རྗེ་ད་དཔེ་མི་སྲིད་རེད། ཨ་ནི་དགེ་བ་དང་དཔེ་ཁ་ལག་དེ་བ་སྤྲད་ཞེ་བོ་ཞིག་ག་ཅིག་རེད། དངོས་གནས་ད། ད་གཞུག་མ་ཏོག་ཙམ་ཁྲི་སྟག་ནང་བཞིན་ཁོ་ཆགས་རེད་བ། འདི་ནི། ཚུར་གདོང་རྒྱག་ཡོད་དགོས་རེད། སྔས་མ་ཁོང་ཚོ་ལབ་དགོས་རེད། ང་ཚོ་ཨ་ནི་ཁྱོད་རང་ཚོ་རོགས་པ་བྱེད་མཁན་ཡིན། རོགས་པ། ང་ཚོ་རྫི་བོ་འགྲོ། རྫི་བོ་ལ་ཁོང་ཚོ་འགྲོ་དགོས་རེད། ལུག་འཚོ་ཡ། དེ་ནི་ནོར་འཚོ་ག་ལ་ཁོང་ཚོ་འགྲོ་ག་བྱེད་ཀྱི་རེད། ད་གླ་ཆ་མི་དགོས། གང་ཁུ་ཚིག་དགོས་མ་རེད། ཁ་ལག་དགོས་མ་རེད། དཔེ་མི་སྲིད་ང་ཚོ་གི་རོགས་པ་རོགས་རམ་བྱེད་མཁན་ཡིན། ཁ་སྙན་པོ་བཤད་ཀྱི་འདུག་ཨ། སྐབས་དེའི་དུས་ལ། དངོས་གནས་ད། སྐབས་དེའི་དུས་ལ་ད་མི་སྤུ་ར་གི་ད་སྙིང་རྗེ་སྙིང་རྗེ། ཁོ་ད་ཁོ་ཚོ་ག་ནས་ཡོང་ཡིན་ན་གང་ཤེས་ཟེར། ད་ཁོ་ཚོ་རྒྱ་མི་ཡིན་པ་ཞེ་དྲག་ཧ་གོ་མ། ད་གུང་ཁྲན་ཏང་ཟེར་གོ་རེད། གུང་ཁྲན་ཏང་རྒྱ་ནག་ལས་ད་ག་ནས་ཡོང་ཡིན་ན་སྙིང་རྗེ་ཟེར་གོ་རེད། མི་གྲོང་སྡེ་དེ་འདྲ་རེད། མི་ལྔ་ཙམ་10་ཙམ་15་དེ་འདྲ་ཡོང་། ཨ་ནི་རོགས་པ་བྱས། ཡིན་པས། འབུ་བཞོ་རྒྱུ། འབུ་བཞོ་ན་བི་གེ་ཅིག་བི་བི་ཕར་འཐེན། ང་ཚོ་ལུང་པ་ལ་མཚན་ལ་གཅིག་པ་བྱས་ན། འབུ་ཐེངས་མ་གསུམ་བཞོ་གི་རེད། མཚན་མཚན་བཞོ་ཟེར་མཁན་གཅིག་བཞོ་གི་རེད། ཉིན་གུང་གྲོ་བཞོ་ཟེར་མཁན་གཅིག་བཞོ་གི་རེད། དགོང་དག་ལ་དགོང་མ་གཅིག་བཞོ་གི་རེད། ད་དཀར་ཆུ་ལ་དཔེ་མི་སྲིད། ག་ཚོད་མར་དང་ཆུ་ར་ལ་ཆུ་རྫོགས་ཡ་ཡོད་མ་རེད། ད་འདི་རི་མགོ་ལ་ནི་རྩྭ་དཔེ་མི་སྲིད། དབྱར་ཁ་རྩྭ་མང་པོ་ཡོད་རེད་པ། ད་དགུན་ཁ་ཡང་གཅིག་པོ་ཡོད་མ་རེད། རྩྭ་དེ་འདྲ་སྐམ་པོ་ཆགས་ཚར་བ། དེ་རྩྭ་ཞེ་དྲག་ཡོད་མ་རེད། ཨ་ནི་དེ་འདྲའི་གི་གཅིག་པོ་བཞོ་གི་མ་རེད། ཨ་ནི་དབྱར་ཁ་ནི་ར་དང་ལུག་མ་མོ་དེ་འདྲ། ར་མོ་དང་མ་མོ་དེ་མོ་ཚང་མ་བཞོ་བྱས། ཨ་ནི་འདིའི་སྒང་ཁོ་རང་ཚོ་ཡོད་རེད་ད། དགོང་དག་ཁ་ཚེ་ཆུ་ཚོད་ད་ང་གཅིག་པ་བྱས་ན་དུས་ག་ཚོད་ཡིན་ན་ཆུ་ཚོད་3་པ་ཙམ་ཡིན་ས་རེད་ད། ཆུ་ཚོད་3་པ་ཙམ་ལ་ཡར་ལངས་སྐྱེ་དམན་དེ་བ་ག་ནི་གཅིག་པ་བྱས། འབུ་བཞོ། འདི་ནི་ཡང་བཏང་འགྲོ་གི་རེད་ད། རི་མགོ་ལ། རི་མགོ་ལ་བཏང་ཚར་ཏེ་དོན་ཚན་ཚུར་ཡོང་ན་ཆུ་ཚོད་ད་ག་ཚོད་ཡིན་ན་11་12་ཡིན་ས་རེད། འོ་འདི་འདྲ་ཅིག་ལ་ཨ་ནི་ད་དེ་དུས་ཆུ་ཚོད་ཡོད་མ་རེད་པ། ཁོ་གྲིབ་ནག་ལྟ་གི་ལྟ་གི་བྱེད་ཀྱི་རེད། གྲིབ་ནག་དེ་འདྲ། གྲིབ་ནག་དེ་ནས་ཅིག་ཆུང་ཆུང་ཅིག་ཆགས་འོང་དོ་ན་ཨ་ནི་ཁོ་རང་ཚོ་འབུ་ཚུར་ཡོང་། ཨ་ནི་འབུ་བཞོ་ཡང་ར་ལུག་མ་མོ་དང་ར་མ་དེ་པ་པུ་ར་བཞོ། ཨ་ནི་ཚུར་ཡང་དགོང་བཏང་འགྲོ་གི་རེད། འདི་ནི་ཁོ་ཚོ་གི་དགོང་དག་ཡང་ཆུ་ཚོད་5་པ་6་པ་ལ་ཚུར་ཡོང་དེ་ཡོང་གི་རེད་པ། འདི་ནི་ཞོ་སྐྱེ་དམན་ལ་དཔེ་ལས་ཀ་ཡོད་རེད་ད། འདི་པ་ལ་དེ་སྐྱེ་དམན་ལས་ཀ་ཡོད་མ་རེད་པ། ད་ག་བསྡད་ཡོད། མཚན་ལ་ཨ་ནི་དེ་ནི་ང་ཚོ་གི་ཅུ་ར་ཟེར་མཁན་ཅིག་སེམས་ཅན་དེ་ཟེར་ཅུ་བ་གི་དེ་འདྲ་ཅིག་ཨ་ར་དེ་ནང་བཞིན་ཡོང་གི་རེད་ད། དེ་ནང་བཞིན། དེ་ལ་ཨ་ནི་སྐྱེ་དམན་དེ་བ་གི་ཅུ་བ་གི་དེ་བ་གི་ཨ་ནི་ཕར་ཨ་ལོག་ཡབ་པའི་རྡོག་རྡོག་བཟོ། ད་དེ་དུས་ཅིག་འཇིམ་མདའ་པུ་ར་འཁྱག་པ་ཆགས་ནས་རིལ་རིལ་ཆགས་བསྡད་ཀྱི་རེད། ཁོང་ཚོ་ཕར་ཕན་བཞག་ཅུ་བ་ཅིག་འདི་འདྲ་བཞག་ཨ་ནི་ལྷས་ར་ཟེར་གྱི་རེད། ང་ཚོ་ལྷས་ར་བཟོ་བྱས་ཨ་ནི་དཔེ་མི་སྲིད་སེམས་ཅན་བསྡད་ས་ཉལ་ས་འོ་འདི་འདྲ་ཅིག་བཟོ་གི་རེད། ཨ་ནི་འདི་ནས་རྒྱ་གར་ལ་ཚུར་ཡོང་དུས་ག་ཚོད་འགོར་སོང་། ང་། རྒྱ་གར་ལ་ཚུར་ཡོང་གི་རེད་བ། དུས་ཚོད་རིང་ལོས་འགོར་སོང་། རྒྱ་གར་ལ་ཡོང་དུས། རྒྱ་གར་ལམ་ཁ་ལ། ལམ་ཁ་ལ་ནི་མང་པོ་འགོར་སོང་། ང་ཚོ་རྒྱ་མི་གི་ཐེངས་མ་གཉིས་གཏོར་སོང་། དང་པོ་ 15་16་མཉམ་པོ་ཡོང་གི་རེད། ད་གྲོང་པ། ཨ་ནི་རྩ་སྐོར་ལ་རྒྱབ་ཟེར་མཁན་དེ་རེད་ལ། རྒྱ་མི་ཐེངས་མ་གཅིག་གཏོར། ད་བོད་པ་དེ་བ་ལན་བྱས་པ་ད། རྒྱ་མི་དེ་ཡོད་མ་རེད་ད། རྒྱ་མི་ལ་ཕར་ལན་བྱས། ད་ང་མི་ངན་ལོག་སྤྱོད་པ་དེ་བ་ཨ་ནི་དེ་ནི་ཡང་འགྲོ་གི་འདུག་ད་ང་ཚོར་དང་པོ་ལོག་རེད་པ། ཁྱེད་རང་ཚོ་ཨ་ནི་གཅིག་པ་གཅིག་མེ་མདའ་དང་སེམས་འདི་མདེའུ་དང་ཨ་ནི་ཚང་མ་ང་ཚོ་ལ་ཨ་ས་ལ་ཕ་རྒྱ་མ་བྱེད་དགོས་ཡོད་ལ་ད་མགོ་བཏགས་འདྲ་བྱེད་དགོས་རེད། ད་དེ་འདྲ་བྱེད་དགོས་ཡོད་ལ། ད་ང་ཚོ་དེ་བྱེད་ཀྱི་མ་རེད་པ། ད་སོ་སོ་མེ་མདའ་དང་དེ་འདྲ་ཡོད་ན་ཚང་མ་སྲོག་ནང་བཞིན་ཡོད་རེད་ད། སྲོག་སྐྱོབ་རེད་པ། ད་དེ་སྐབས་དེའི་དུས་མེ་མདའ་སྲོག་སྐྱོབ་རེད་པ་ད། ད་དེ་ཡས་བྱེད་ཀྱི་མེད་ཟེར་དུས་རྒྱ་མི་ལ་ཁོང་ཚོ་ཁ་མཐུན་བྱས། རྒྱ་མི་ལན་བྱས་ན། ད་ལོག་སྤྱོད་བྱེད་པ་དེ་ནི་ཡར་འགྲོ་འགྲོ་གི་འདུག་ད་ཁྱོད་ཚོ་གི་ག་རེ་བྱས་ན་ང་ཚོ་ལ་དཔེ་སྡུག་པོ་བཏང་གི་འདུག་ཟེར་ཏེ། ང་ཚོ་ལུང་པ་ལ་ཨ་ནི་རྩྭ་དང་དེ་འདྲ་ཟ་གི་འདུག་ང་ཚོ་ལུག་མང་པོ་བསྡད་ཡོད་རེད་བ། ལུག་དང་ནོར་དང་དེ་འདྲ་མང་པོ་བསྡད་ཡོད་རེད་བ། རྩྭ་ཟ་གི་འདུག་ཆུ་འཐུང་གི་འདུག་འོ་ད་དེ་ནི་རོགས་པ་བྱེད་དགོས་འདུག་ཟེར། ཨ་ནི་རྒྱ་མི་ལ་ཕར་ལབ་རེད་བ། རྒྱ་མི་ཡོང་ཅིག་ཐེངས་མ་གཅིག་གཏོར། ཐེངས་མ་གཅིག་གཏོར་ནས་ངའི་ཨ་ཁུ་གཅིག་པོ། ཁོ་དེ་ལས་རྒྱ་མིས་བསད་སོང་། ད་རྒྱ་མི་ལ་བལྟས་འཛིང་རྒྱུ་བྱས་རུ་ད་མཚན་ལ་ཁོང་ཚོ་རྒྱ་མི་ཡོང་། ཨ་ནི་ནམ་མ་ལངས་ས་ལངས་ལངས་མ་ལངས་དེ་འདྲ་ལ་ཨ་ནི་ཁོང་ཚོ་གི་བཏང་འདུག་ག་བཏང་འདུག་ག་ང་ཚོ་འདུག་དེ་ཁོང་ཚོ་གི་མགོ་སྐོར་བཟོ་བྱས་གྲལ་སྐོར་བྱས། ཨ་ནི་ང་ཚོ་ལ་འདི་འདྲའི་གི་དངོས་གནས་དྲང་གནས་དཀའ་ལས་ཁག་པོ་བཟོས་སོང་། འདི་ནི་ཡག་ཅིག་ད་དེ་ནི་མི་ཚང་མང་པོ་ཅིག་ཨ་ནི་ཕར་བྲོས་ཚུར་བྲོས་ད་ཁ་འཐོར་སོང་། ད་དེ་ནི་མི་ཚང་དྲུག་བདུན་ཞིག་ཨ་ནི་རྒྱལ་དགོས་ཟིག་ཡོད་ས་རེད། ཨོ་དེ་ནི་ཡང་རེད་ཡོང་དུས་ཡང་ཟང་ཟང་ལྷ་བྲག་དཀར་པོ་ཟེར་མཁན་དེ་རུ་ལ་ཡང་གཅིག་གཏོར། ད་དེ་ནི་དེ་སེམས་ཅན་མང་པོ་བསད་སོང་ད། མེ་མདའ་ཁོ་ཚོ་མེ་མདའ་བཏགས་རོགས། སེམས་ཅན་ང་ཚོ་སེམས་ཅན་གདང་བཏགས་ཡོད་རེད་བ་ད། སེམས་ཅན་བསད་ཨ་རེ་མི་མང་པོ་ཁྲིད་སོང་བ། རྒྱ་མིའི་འཇུ་ཅིག་ཁྲིད་སོང་ད། དེ་ནི་ད་དེ་ན་མི་མང་པོ་ཅིག་ཁ་འཐོར་སོང་། དེ་ནི་ང་ཚོ་དེ་ཡར་བྲོས་འོང་རེད་ད། མི་ཚང་གསུམ་ཙམ་ཞིག་གསུམ་བཞི་ཅིག་བྲོས་མེད་ཞིག་དེ་གི་པུ་ར་ཚར་སོང་དེ། དེ་མི་ཚང་གསུམ་བཞི་ཅིག་བྲོས་འོང་རེད་མཉམ་པོ་ལ། དེ་ནི་ཡར་ནས་ཡར་ཡར་བྱས་ཨ་ནི་རྒྱ་གར་སོགས་ལ་ཨ་ནི་པར་ད་རྒྱ་མི་མེད་ས་མེད་ས་མེད་ས་བྱས་པ་ལ་ཐེབས་ཆག་ས་ཁུག་རི་ཁུག་ལ་ཨ་ནི་དཔེ་དཀའ་ལས་དེ་ཆེན་པོ་བྱུང་ད། ད་རྒྱ་མི་མེད་ས་ལ་ཨ་ནི་རི་མགོ་དང་དེ་འདྲ་རྒྱ་མི་གཞུང་བསྡད་ཡོད་རེད་བ། ད་རྒྱ་གཞུང་ད་མི་པུ་ར་གི་ཕི་ན་རྒྱ་མི་ཡོད་རེད། ཕི་ན་རྒྱ་མི་ཡོད་རེད་ཟེར་གི་ལབ་ཡོད་རེད་བ། ད་ལབ་དུས་ཨ་ནི་ང་ཚོ་རྒྱ་མི་ལ་སྐོར་འགྲོ་དགོས་རེད་བ། ད་ཞེད་སྣང་བྱུང་ད། ཨོ་ཡ་ད་དེ་ནས་པ་ཅིག་དེ་ནས་ཡར་ཡར་ཡར་ཅིག་གཅིག་པོ་གཅིག་ནས་ནུབ་རི་ཟེར་མཁན་དེ་སླེབས། ནུབ་རི། ནུབ་རི་ཟེར་མཁན་དེ་རུ་ང་ཚོ་གཡག་དང་ཁལ་དང་ད་ནོར་དེ་འདྲ་བདུན་བརྒྱད་མེད་ཀྱི་ལྷག་མི་འདུག་པུ་ར་རྫོགས་ཚར། སེམས་ཅན་ལུས་ཨ་ནི་གཡུག་བཞག་ཡང་དཀའ་ལས་ཁག་ལུས་དེ་རེད་བ། ཡང་གཡུག་བཞག་གཡུག་ཡ་མེད་ཀྱི་དེ་ཡོད་མ་རེད་བ། དེ་ད་ག་རང་གཡུག་བསྟན་ཅིག་ཨ་ནི་ནུབ་རི་ཟེར་མཁན་དེ་རུ་ད་ལྟ་བ་ཕུག་ཟེར་མཁན་དེ་རུ་སླེབས་སོང་། བ་ཕུག་ལ་ཨ་ནི་དཔེ་སེམས་ཅན་དང་དེ་འདྲ་མང་པོ་འདུག་ད། ང་ད་དུག་ཟ་ནས། ད་དེར་ཅིག་འབུ་དང་འབུ་གཉིས་ཟེར་འབུ་གཉིས་གསུམ་ཟེར་བ་རེད་ད། དེ་ནི་ཁལ་གསུམ་བཞི་ཟེར་བ་རེད། འོ་དེ་ཡང་དུག་ཟ་ནས་ཤི་སོང་གོ། ད་དེ་ནི་ལུག་ཐུམ་ས་ཡོད་ད། ལུག་དེ་ཡང་། ད་དེ་ནི་མི་ཤི་ཁ་ལག་ཟ་ཡ་ཡོད་མ་རེད། ཨ་ནི་དཀའ་ལས་ཁག་པོ་ཞེ་དྲག་རེད། ཐག་རིང་པོ་ལ་ཡོང་རེད་བ། དཀའ་ལས་མི་དེའི་ཉེ་འཁོར་ལ་མི་ཚང་དང་ལུག་རེ་རེ་ལ་རྩམ་པ་བྲེ་གསུམ་གསུམ་སྤྲད་ཀྱི་རེད། རྩམ་པ་སེ་བྲེ་གསུམ་བཞི་དེ་ལ་སྤྲད་ཀྱི་མ་རེད། ད་དེ་ནི་བཙོང་ཡ་ད། དེ་ལ་རྒྱབ་ཡ་རེད་ད། ད་ལུག་ཅིག་བསད་པ་ཡིན་ན་ནི་ཤ་སྐམ་པོ་ཅིག་སྐྱོ་བོ་རེད་བ། ད་སྙིང་རྗེ། ཐག་རིང་པོ་ལ་ཡོང་ཡོད་རེད་བ། ཨ་ནི་རྩམ་པ་བྲེ་ཙམ་ཙམ། ཨ་ནི་སྐྱེ་དམན་གྱི་ཅིག་གཟི་དང་བྱུ་རུ་དང་དེ་འདྲ་ལ་གཟི་ཡག་པོ་དེ་འདྲ་བཙོང་གི་འོང་ན་དེ་ནི་ཁོང་ཚོ་ཏོག་ཙམ་རྩམ་པ་འབྲུ་བྲེ་ལྔ་ཙམ་དྲུག་ཙམ་དེ་འདྲ། ཨ་ནི་ཁོ་རང་ཚོ་རང་མཚམས་བསྡད་མཁན་རེད་བ། ད་ས་མཚམས་ལ་ཁོང་ཚོ་ལ་ད་དེ་འདྲ་རྒྱབ། ཨ་ནི་ཡོང་བ་ད། གང་ཁོ་ཚོས་མེད་ཅེས། ཨ་ནི་དེ་ནི་ཕར་ནེ་པ་ལི་རྩེབ་དུས་ཞེ་དྲག་མེད་ད། ཨ་ནི་འུ་ཐུག་ནས་རི་ཁ་ལ་གཅིག་པོ་བྱས་ནས་རྫིང་བུ་སྒྲུག་རྒྱུ། རྫིང་བུ་སྒྲུག་ག་ཕྱིན། རྫིང་བུ་ཨ་ནི་ཕར་འདུག་ཅིག་ཅིག་རྫིང་བུ་རྡུང་ག་ཕྱིན་ནས་རྫིང་བུ་སྒྲུག་ཨ་ནི་དཔེ་རྫིང་བུ་བརྒྱད་གང་བརྒྱད་གང་ཟེར་དོ་ཟེར་དེ་འདྲ། ཨ་ནི་སྐམ་པོ་བཟོ་གཏོང་། མར་སྐྱེལ་འགྲོ་དུས་ནེ་པ་ལི་ལ་དཔེ་ཡག་པོ་འདུག་རྫིང་བུ་ཕར་བཅད་རེད་བ། ཁོ་ཚོ་གི་འབྲས་དང་གཅིག་པ་བྱས་ནས་མ་གི་ཚུར་ཁྲིད་ཀྱི་འདུག་འདི་ནི་ཡག་པོ་བྱས་ཏེ་གོ་གྲང་ཟེར་མཁན་དེ་འདུག་གོ་གྲང་དེ་པ་ནེ་པ་ལི་གོ་གྲང་འོ་དེ་འདྲ་ཅིག་དེ་འདྲ་སྤྲད་ཀྱི་འདུག་འོ་ད་དེ་ནི་དེ་འདྲ་བྱས་ནས་དེ་ནི་མར་ནེ་པ་ལི་ཕྱིན། ནེ་པ་ལི་ལས་མར་ཡོང་ནས་དེ་ནི་གོ་ཧ་ཊ་ཟེར་མཁན་དེ་ནི་མར་ག་རེ་ཟེར། ཁྱིམ་མཚེས་ཟེར་མཁན་དེ་ཟེར་ཡ་གཅིག་ཟེར་གྱི་འདུག་ད་ཁོ་རང་ཚོ་ངའི་མིང་དེ་པུ་ར་ད་དྲན་གྱི་མི་འདུག་དེ་ནི་མར་ཕྱིན་ཏེ་གཅིག་པ་གཅིག་གྲུ་གཟིངས་ལ་ཡོང་བ་ཡིན། གྲུ་གཟིངས་བྱས། དེ་ནི་མར་ཝ་ར་ཎ་སི་བྱས། ཨ་ནི་རྡོ་རྗེ་གདན་བྱས། དེ་ནི་ཡར་ཅིག་ཨམ་བར་ས་ལ་གཅིག་ཕྱིན། དེ་བར་རྡ་རམ་ས་ལ་ཕྱིན་པ་རེད། དེ་རྡ་རམ་ས་ལའི་ངོས་ནས་ཀྱང་གཅིག་པ་ཕྱིན་ནས་རྒྱལ་བ་རིན་པོ་ཆེ་བྱས། ཨ་ནི་ཀུ་ལུ་ཕྱིན་པ་རེད། ད་དེ་ནས་རྒྱལ་བ་རིན་པོ་ཆེ་ཐེངས་མ་དང་པོ་མཇལ་དུས་རེད་བ། རྒྱལ་བ་རིན་པོ་ཆེ་ཐེངས་མ་དང་པོ་མཇལ་དུས། ལ་གོ་མ་སོང་། རྡ་རམ་ས་ལ་ལ་རེད་བ། ཡ་གོ་མ་ནས། རྡ་རམ་ས་ལ་ལ་ཕྱིན་པ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་དང་པོ་མཇལ་དུས། མཇལ། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གཅིག་པ་གཅིག་མཇལ། མཇལ་བའི་ཁ་ཐུག་ལ་དེ་ང་ཚོ་ནང་བཞིན་རེད་ད། སྐབས་དེའི་དུས་ལ་རྒྱན་ཆ་གནང་གི་འདུག་ང་ཚོ་འདི་ང་ཚོ་སླེབས་པའི་ཁ་ཐུག་ལ་བདུན་ཕྲག་རེ་རེ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་གསུམ་གསུམ་འདུག་སྐབས་དེའི་དུས་ལ་རྒྱན་ཆ་གནང་གི་འདུག་ད་གཅིག་པ་བྱས་ནས་ཁོང་རང་གི་དཔེ་དངོས་གནས་དྲང་གནས་རྡ་རམ་ས་ལ་ཡ་ད་ཁྱོད་རང་ཚོ་སྐྱབས་བཅོལ་བ་རེད་ཟེར། ཨ་ནི་ངས་ག་རེ་ཡིན་ན་བྱེད་ཀྱི་ཡིན། ཨ་ནི་ལམ་བཟོ་ལ་ཁྱོད་རང་འཇུག་ཨ་ཚུད་འདུག་ལམ་བཟོ་ལ། དེ་ལམ་བཟོ་ག་ལ་འགྲོ་བ་རེད། ང་ཚོ་ཀུ་ལུ་མ་ན་ལི་དེ་ལམ་ཁ་བཟོ་ག་ད་ཅག་ལམ་དཔེ་མི་སྲིད་ལམ་བཟོ་ཡོད་ས། ས་སྤི་ཏི་ཟེར་མཁན་དེ་རེད་པ། གག་ཤ་དང་སྤི་ཏི་དང་དེ་བ་ཚང་མ་ལམ་བཟོ་ཡོད་ས། ལམ་ཁ་བཟོ་བྱས། དེ་མི་བརྒྱ་ཤོག་བརྒྱ་ཤོག་བརྒྱ་ཤོག་བྱས་ནས་བརྒྱ་ཤོག་མང་པོ་བཟོ་འདུག་ཨ་ནི་བརྒྱ་ཤོག་མང་པོ་བཏང་སོང་ད། ང་ཚོ་དེ་སྐབས་དེའི་དུས་ལ་ང་ཚོ་བརྒྱ་ཤོག་དེ་ལ་མི་ཧྲག་པོ་ཞེ་པོ་འདུག་གང་ཡིན་ཟེར་ན། ད་ལྟ་དེ་གྲྭ་པ་དེ་འདྲ་དེ་དར་རྒྱས་དགོན་པ་དང་དེ་བ་དེ་ཟེར་མཁན་དེ་བ་མི་ཧྲག་པོ་ཞེ་པོ་འདུག་སྐྱེ་དམན་དེ་འདྲ་བཞི་ལྔ་ཙམ་མིན་མི་འདུག་བརྒྱ་ཤོག་ནང་ལ་མི་100་དང་རྩ་ཙམ་ཡོད་རེད། དེ་ག་ནས་ཡིན་ན་ཡང་མི་པུ་ར་ཕོ་གསར་མོ་གསར་དང་ཕོ་གསར་ད་ལྟ་རེད། དཔེ་མི་སྲིད་ལས་ཀ་ཡག་འཇོན་པོ། ཨ་ནི་རྒྱལ་དཔོན་དེ་ཡག་པོ་ཞེ་པོ་འདུག་དེ་དུས་སྐབས་དེ་དུས་རྒྱལ་དཔོན་ཆོས་མཛད་མཚན་དཔེ་ཟེར་མཁན་འདུག་ཁོ་གཅིག་པོ་དེ་དར་རྒྱས་དགོན་པ་ཟེར་རེད་ཡོད། མི་དེ་དཔེ་ཡག་པོ་འདུག་ཡ། འོ་འདི་འདྲ་ཅིག་ད་སྐབས་དེའི་དུས་ལ་སྐད་སྒྱུར་བརྗོད་ནི་མེད་ཤུ། ཚང་མ་ལ་སྐད་ཤོད་ཀྱི་ཡོད་མ་རེད་པ། རྒྱལ་དཔོན་ལ་སྐད་སྒྱུར་ཟེར་དགོས། གང་དགོས་ཟེར། ད་མི་པུ་ར་ལ་ལི་ཀ་པ་ར་མེད། གང་དགོས་ཟེར། ཕར་ཕྱོགས་འགྲོ་མ་མྱོང་བྱེད་དུས་སྐབས་དུ་པོར་སྐྱོ་པོ་རེད་པ། ཨ་ནི་འདི་ནི་སྐད་སྒྱུར་དགོས་ཀྱི་འདུག་ཨ། འོ་ཨ་ནི་སྐད་སྒྱུར་བྱས། དེ་ནི་ད་ཐོ་རྒྱག་གི་འདུག་སློབ་སྦྱོང་ཐོ་རེད་ཟེར་གྱི་འདུག་ང་ཚོ། སློབ་སྦྱོང་ཟེར་མ་ཞུ། ཨ་ནི་དམག་མི་རེད་ཟེར་གི་མི་འདུག་དེ། ད་ཁྱེད་རང་ཚོ་འགྲོ་མཁན་ཡོད་ན་ཐོ་རྒྱག་དགོས་རེད་ཟེར། ཨ་ནི་སློབ་སྦྱོང་རེད་ཟེར། དེ་ག་རེ་སློབ་སྦྱོང་བྱེད་དགོས་རེད་ཟེར་ན། འོ་མོ་ཊ་གཏོང་ཡ། གནམ་གྲུ་གཏོང་ཡ། འོ་ད་འདྲ་མི་འདྲ་ཅིག་ཞེ་པོ་ཅིག་བྱེད་དགོས་རེད་ཟེར། འོ་ད་ང་དངོས་གནས་ཡིན་གྱི་བསམ་སྟེ་ད་གཅིག་ཐོ་རྒྱབ་ཀྱི་རེད་བ། ལོ་17་རེད་ད་དེ་དུས། ལོ་ཐོ་རྒྱབ་ཡིན། དེ་ཡར་ལྡེ་ར་ལྡུན་བྱེད་མཁན་དེ་རུ་བཏང་། ཨ་ནི་ལྕགས་ར་གཏེར་ཟེར་མཁན་དེ་རུ་སླེབས་སོང་། དེ་དུས་གནམ་གྲང་པོ་ཞེ་པོ་འདུག་ད་ཁྱེད་རང་ཚོ་གཞན་དག་སློབ་སྦྱོང་ཡོད་མ་རེད། དམག་མི་རེད་ཟེར། ད་དམག་མི་བ་གང་ཡིན་ན་ངས་ག་འདྲ་བྱེད་དགོས་ཟེར། ད་དམག་མི་དེ་ནས་སློབ་སྦྱོང་བྱས། ད་དེའི་དུས་ལ་ཁ་ལག་སྐྱོ་བོ་འདུག་མི་མང་པོ་ཡོང་གི་འདུག་ད་ག་བ་རེད་ས་ལས་དེ་ནས་ཁོ་ཚོ་སློབ་སྦྱོང་བྱས་བཏང་ཡོང་རེད་བ། ཉི་མ་རེ་རེ་རེ་མི་200 300་ཡོང་འདུག་ཉི་མ་རྟག་པར་རེད། ཨ་ནི་ཁོ་ཚོ་གི་ཁ་ལག་བཟོ་སའི་གི་ཧ་ཡང་དང་དེ་འདྲ་གྲ་སྒྲིག་ཆེན་པོ་ཡོད་མ་རེད་བ། ཆུང་ཆུང་ཞིག་ཡོད་རེད། དེའི་ནང་ཧ་ཡང་ནང་འབྲས་བླུགས། ཨ་ནི་འབྲས་གཅིག་ཚུགས་ནས་ཡང་ཕར་ཕྱོགས་དེར་སྤུངས། ཡང་ཕར་ཕྱོགས་དེར་སྤུངས། དེ་འདྲ་བྱས་ནས་དོན་ཚན་ཁ་ལག་བཏང་དུས་ལན་ཞིག་འགྲོ་རེད། ད་དོན་ཚན་ཏོག་ཙམ་རེད། ཡང་ད་ཁ་ལག་རྫོགས་ཚར་རེད། ཡང་སྒུག་བསྡད་རྒྱུ། ཡང་ཁ་ལག་རྫོགས། སྒུག་བསྡད། དེ་ནས་ཏོག་ཙམ་དེ་ནས་དམག་མི་ནང་ལ་ཏོག་ཙམ་དཀའ་ལས་བྱུང་། དེ་ནས་བརྒྱ་ཤོག་བརྒྱ་ཤོག་བཟོས་སོང་། དེ་ནས་བརྒྱ་ཤོག་དང་པོ། བརྒྱ་ཤོག་གཉིས་པ་ཟེར། དེ་འདྲ་བརྒྱ་ཤོག་བཟོ་འོང་དུས། དེ་ནས་བརྒྱ་ཤོག་ཁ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 ་ཟེར། ཨ་ནི་ཁ་ལག་ཁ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 ་བཟོ་རེད་བ། ཨ་དེ་ནས་དཀའ་ངལ་ཞེ་དྲག་མི་འདུག་བརྒྱ་ཤོག་ཁོ་རང་སོ་སོ་བཟོ་འོང་རེད་བ་དང་། ཨ་ནི་མི་མང་པོ་ཅིག་མཉམ་པོ་གུ་རུབ་མང་པོ་ཅིག་ཁོ་ཚོ་ད་ཧེཌ་ཀོ་ཊར་འདྲ་ཞིག་རེད་འདུག་ག་ཧེཌ་ཀོ་ཊར་ནང་ལ་ཁ་ལག་མང་པོ་བཟོ། མི་མང་པོ་ཅིག་ཁ་ལག་མི་གཉིས་གསུམ་ཅིག་གི་ལྔ་དྲུག་ཅིག་ཞིག་བཟོ་དུས་དཔེ་དཀའ་ལས་བྱུང་ཡ། དེ་དུས་ཁ་ལག་ག་རེ་རེད། འབྲས་དང་བག་ལེབ། ད་ལི། འདི་མེད་ཅིག་ཡོད་མ་རེད། ད་དེ་ནས་གཞུག་མ་གཞུག་མ་ལ་ཨ་ནི་ཤ་ཕོག་འདྲ་ཟེར། ཤ་འདྲ་ཟེར། སྤྲད་ཡ་ཁོ་ཚོ་ཆགས་སོང་ཨ། དང་པོ་དེ་ཤ་དེ་འདྲ་ཟ་ཟ་ར་མི་འདུག་ཡ། ད་དེ་ནས་གཞུག་མ་སབ་ཇི་འདྲ་ཟེར། སབ་ཇི་འདྲ་མ་འདྲ་ཅིག་ཚལ་འདྲ་དེ་ཅིག་སྤྲད་ཡ་དང་། ཨ་ནི་དཔེ་དངོས་གནས་དྲང་གནས་དཔེ་ཤ་དང་དེ་འདྲ་སྤྲད་ཡ། ཨ་ནི་ཤ་ཕོག་དེ་འདྲ་སླེབས་སོང་། གཞུག་མ་གཞུག་མ་ལ། ད་དེ་འདྲ་སྔ་བའི་དུས་ལ་དེ་གང་མི་འདུག་ཡ། ཁ་ལག་དཀའ་ལས་ཁག་པོ་དེ་འདུག་ཨ། གྲོད་ཁོག་དཔེ་ཏོག་ཏོག་ཐུག་ཐུག་ཐུག་ཨ་ནི་ང་ཚོ་གཅིག་པོ་ཡོད་མ་རེད་པ། དུས་ཚོད་ཡོད་མ་རེད་པ། བོད་ལ་ཚུར་ཡོང་དུས་ཁ་ལག་མགྱོགས་པོ་མགྱོགས་པོ་ག་དུས་གཏོང་ན་ཅིག་ཟ་དགོས་རེད་པ། ད་དམག་མི་ནང་སླེབས་ཚར་དུས་ཚོད་ལ་མེད་ཀྱི་བཏང་གི་ཡོད་མ་རེད་པ། ད་གྲོད་ཁོག་དཔེ་ཏོག་ད་དེ་དུས་སྤུ་གུ་ཨ་བོ་ཚེ་སྤུ་གུ་ཆུང་ཆུང་འདྲ་ཞིག་རེད། ད་ལོ་17་ཙམ་ནས་ཨ་བོ་ཚེ་ཆུང་ཆུང་འདྲ་ཞིག་རེད། ཨ་ནི་ལོ་17་ཙམ་ནས་ཏོག་ཏོག་རེད། ད་ཞེ་དྲག་གི་ཆེན་པོ་མ་རེད་པ། འདི་ནས་དམག་མིའི་ནང་ལ་ལོ་མང་པོ་ཅིག་བསྡད་པ་ཡིན། སྤོ་བོ་ཁ་ལག་དགའ་ཤོས་ག་རེ་ཡིན། ཁ་ལག་དགའ་ཤོས་ག་རེ་ཡིན་པས། ཁ་ལག་མཉེས་ཤོས་བྱེད་ཡ་ག་རེ་ཡིན་ཟེར། སྨན་ཆུ་ཨེ། ཁ་ལག་དགའ་ཤོས། ཁ་ལག་དགའ་ཤོས། ཁ་ལག་དགའ་ཤོས་ཟེར་ཡོད་མ་རེད་ད་ང་ལ། གང་ཡིན་ཟེར་ན། གྲོད་ཁོག་ལྟོགས་ན་ནི་ཚང་མ་དགའ་བོ་འདུག་ཟ་ཐུབ་འདུག་གྲོད་ཁོག་མ་ལྟོགས་རྒྱགས་པ་ཆགས་ན་ནི། འོ་ད་ཅིག་ཁ་ལག་ཞིམ་པོ་ག་ཚོད་བསྟེན་ན་ཆ་ཕན་ཡོད་མི་འདུག་གོ། ཞིམ་པོ་ཞིམ་པོ་མེད་ཀྱང་ན་ཅིག་འདུག་དངོས་གནས་ཡིན་ད། ཁ་ལག་གྲོད་ཁོག་ལྟོགས་བསྡད་ན་ནི་འོ་ད་ག་རེ་སྤྲད་བཞག་ན་ཟ་ཐུབ་འདུག་ཁོ་ཞིམ་པོ་འདྲ་འདུག་ཁ་ལག་ད་དེ་ནས་ང་དགའ་འདུག་ང་འདི་ལ་དགའ་འདི་ལ་དགའ་མ་དགའ་ཟེར་ཡ་ཅིག་ག་མི་འདུག་ཁ་ལག་འདི་ལ་ང་དགའ་ཡོད། འདི་ལ་མི་དགའ་ཡོད་ཟེར་ཡ་ཞེ་དྲག་མི་འདུག་གང་ཡིན་ཟེར་ན་གྲོད་ཁོག་ལྟོགས་མ་ལྟོགས་རེད་འདུག་མི་ཟེར་མཁན་དེ་གྲོད་ཁོག་ལྟོགས་མ་ལྟོགས་རེད། གྲོད་ཁོག་ལྟོགས་པ་ཡིན་ན་ཁ་ལག་ག་རེ་ཡིན་ན་ཞིམ་པོ་ཐག་ཐག་གྲོད་ཁོག་ཁྱོན་ནས་མ་ལྟོགས་རྒྱགས་པ་ཆགས་རེད་བ། གྲོད་ཁོག་རྒྱགས་ཚར། ཁ་ལག་ག་རེ་སྤྲད་ན་ཞིམ་པོ་མེད་ཀྱང་ཟ་སྙིང་མ་བྲོ། དེ་མིད་པའི་ནང་ལ་ཡང་ད་འགྲོ་མི་འགྲོ་ཡག་པོ་རང་མི་འགྲོ་ས་གཡུག་རྒྱག་ཤོར་རེད་མེད་གང་མི་འདུག་བ། ད་སྤོ་བོ་སྔོན་མ་བོད་ལ་ཡོད་དུས་རྩམ་པ་ཉོ་ག་འགྲོ་རེད་བ། ལ། བོད་ལ་ཡོད་དུས། བོད་ལ། འབྲོག་པ་ལ་རྩམ་པ་ཉོ་ག་འགྲོ་རེད་བ། རྩམ་པ། རྩམ་པ་རེད། རྩམ་པ་ཉོ་ག་རེད་བ། དེ་དུས་པེ་ཤག་ག་རེ་བེད་སྤྱོད་བྱེད་དགོས་རེད། ང་ཚོ་བོད་ལ་ཡོང་དུས་ད་ལྟ་འདི་ནེ་པ་ལི་ལ་མ་སླེབས་བར་དུ་ལ་བོད་རང་གི་པེ་ཤག་གཅིག་པ་བྱེད་དགོས་རེད་བ། བེད་སྤྱོད་གཏང་གི་ཡོད་རེད་བ། ད་དེ་དུས་ཆུ་ཐིགས་སྒོར་མོ་ཟེར་མཁན་རྒྱ་ལོར་ཟེར་མཁན། ད་ལྟ་འདི་གཞུང་དགའ་ལྡན་ཕོ་བྲང་གི་ཨ་ནི་པེ་ཤག་ཚང་མ་ཡོད་རེད་ད། ཆུ་ཐིགས་སྒོར་མོ་ཟེར་མཁན་ལྔ་ཐིགས་སྒོར་མོ་ཟེར་མཁན་དེ་གཞུང་གི་བོད་རང་གི་ཨ་ནི་པེ་ཤག་ཡོད་རེད། ད་གཞུག་མ་གཞུག་མ་ནི་སྒྲ་དབྱངས་འདྲ་སླེབས་སོང་ཨ། སྒྲ་དབྱངས། སྒྲ་དབྱངས་དེ་རྒྱ་མི་གུང་ཁྲན་ཏང་གི་རྒྱ་ཟི་ལིང་། ཟི་ལིང་ཟེར་ནས་ཟེར་མཁན་གཏོར་ནས་ཨ་ནི་རྒྱ་མི་གི་དཔེ་ཆ་རེད་བ། ཟི་ལིང་ཟེར་མཁན་དེ་གཏོར་ནས་ཨ་ནི་འདི་གི་ཟི་ལིང་གི་ཨ་ནི་དཔེ་ཆ་སྒྲ་དབྱངས་རེད། རྒྱ་མི་ཁོ་རང་ཚོ་ལ་སྔས་མ་དཔེ་ཆ་ཡོད་ས་མ་རེད། གང་ཞིག་ག་འདྲ་ཡིན་ན་གང་ཞིག་རྒྱ་མི་ད་དེང་སང་རྒྱ་མི་སྒྲ་དབྱངས་ཡོད་མ་རེད་བ། ད་ཁོ་རང་ཚོ་དཔེ་ཆ་འདྲ་བཟོ་གི་འདུག་བ། རྒྱ་མིའི་དཔེ་ཆ། དེ་མ་གཏོགས་པའི་སྔས་མ་རྒྱ་མི་ང་ཚོ་སླེབས་འོང་དུས་དཔེ་ཆ་ཁུར་ཡ་ཅག་མཐོང་ཡ་མི་འདུག་དཔེ་ཆ་ཁུར་བ་ཚོ་འདྲ་མཐོང་ཡ་མི་འདུག་ང་ཚོ་ལ་གཅིག་པོ་སྤྲད་ཡོང་ན་སྒྲ་དབྱངས་སྤྲད་ཀྱི་འདུག་སྒྲ་དབྱངས། ད་ལུག་དེ་འདྲ་ཉོ། ཨ་ནི་དཔེ། ད་འདི་ནི་ཁོ་ཚོ་དཔེ་རོགས་པ་བྱེད་མཁན་གཏོང་ལོག་བྱེད། ལུག་དེ་འདྲ་ཉོ། ཨ་ནི་ཤ་དེ་ཁོ་རང་ཟ། ཨ་ནི་པགས་པ་དང་རྒྱུ་མ་དང་ཁྲག་དང་ཚང་མ་ཁྱོད་རང་བྱོས། ཚུར་སྤྲད་ག་བྱེད་འདུག་ཇོ་བོ་རིན་པོ་དེ་མགོ་སྐོར་རེད་ད། ད་རྒྱུ་མ་དང་ཚང་མ་ཁོ་རང་ཚུར་སྤྲད་གི་འདུག་ད་ཡིན་ཁོ་རང་ཚོ་གི་དངོས་གནས་དྲང་གནས་མགོ་སྐོར་ནས་དེ་འདྲ་བྱེད་དགོས་མེད་ཀི། ཁོ་རང་ཚོས་ཁྱི་ཤ་ཟ་མཁན་རེད་འདུག་ག་དངོས་གནས་ཁྱི་ཤ་ཟ་དགོས་ཏེ། ཨ་ནི་འདི་ནི་བོད་པ་པུ་ར་མགོ་འཁོར་བ་དང་མང་པོ། དེ་ནི་ཁམས་ལ་ཡ་ད་དམག་མི་ད་ཁམས་པ་ནི་དཔེ་མི་སྲིད་དངོས་གནས་དྲང་གནས་ཁམས་ལ་འཛིང་འདུག་ག་དགོན་པ་མགོན་པོ་བཀྲ་ཤིས་ཟེར་མཁན་དེ་འདྲ། ཨ་ནི་ཁོང་ཚོ་གི་རྒྱ་དམག་མང་པོ་ཞིག་བོད་དམག་མང་པོ་བསྡུས་མཉམ་པོ་ལ་ཨ་ནི་དཔེ་དེ། དེ་བ་མ་རེད། བོད་པའི་གི་ཁམས་པ་དེ་བ་གི་འཛིང་རེད་བ། དངོས་གནས་ཆུ་བཞི་སྒང་དྲུག་ཟེར་གི་མ་རེད། ང་ཚོ་བསྟན་སྲུང་དམག་ལངས་ཟེར། བསྟན་སྲུང་དམག་སྒར་ཟེར་གི་རེད། བསྟན་སྲུང་དམག་སྒར། སྐབས་དེའི་དུས་ལ་བསྟན་སྲུང་དམག་སྒར་ཟེར། ཨ་ནི་དཔེ་ཁོང་ཚོ་འཛིང་ཅིག་ལོ་མང་པོ་ཅིག་འཛིང་རེད་ད། དངོས་གནས་རྒྱ་མི་ཟས་མེད་མེད་ཤུ། རྒྱ་མི་བསད་ཐེངས་རེ་རེ་ལ་སྟོང་ཕྲག་མང་པོ་བསད་ཡོད་ད། ཁོ་ཚོ་དངོས་གནས་ད། རྒྱ་མི་ད་ཟས་ཁོ་ཟས་ཡ་ཡོད་མ་རེད་པ། ད་གཞུག་མ་དངོས་གནས་དྲང་གནས་ཀྱི་ཅིག་ད་མོ་ཊའི་ལམ་བཟོ། ཨ་ནི་ཙ་བྱས་ཚར་བ། ཨ་ནི་ཁོ་ཚོ་གཉའ་འཕར་ཚར་བ། དངོས་གནས་ཨ་ནི་སྟག་ནང་བཞིན་ཆགས་ཚར་ད། དེ་ཟ་ཡ་འོ་ན་ཟ། བཏུང་ཡ་འོ་ན་བཏུང་། པེ་ཤག་མེད་ན་པེ་ཤག་སྤྲད་ཡོད་མ་རེད། དེ་བཀའ་བཀོད་ཁྱོད་ཚོ་བྱེད་ཀྱི་འདུག་ཨ་ནི་དེ་ནས་གཅིག་པོ་གཅིག་མི་པུ་ར་ལ་ཨ་ནི་དཔེ་ཉེས་རྡུང་བཏང་། ཨ་ནི་བོད་པ་སྡུག་ཅག་དེ་སྤྲང་པོ་དང་དེ་འདྲ་ཡར་རྒྱ་མིའི་གོ་ས་སྤྲད། ད་ཁྱོད་རང་ཚོ་གི་དངོས་གནས་དྲང་གནས་ཁོ་ལ་དཔོན་པོ་དེ་བ་ལ་ཡག་དེ་བ་ལ་ཨ་ནི་དཔེ་ཉེས་རྡུང་བཏང་དགོས་རེད། འཐབ་འཛིང་བཏང་དགོས་རེད། དེ་འཐབ་འཛིང་བཏང་བཅུག་ཨ་ནི་དཔོན་པོ་དེ་བ་སྙིང་རྗེ་ངེས་མེད་ཀྱི་ད་དཔོན་པོ་དེ་བ་དེ་བསད་དེ་ཁོ་རང་ཚོ་ནོར་འཁྲུལ་འོ་བརྒྱལ་བ་ད། ཨ་ནི་འཐབ་འཛིང་བཏང་ཅིག་དཔེ་ཉེས་རྡུང་བཏང་ཅིག་སྤྲང་པོ་དེ་བ་གི་མ་རུབ་ཅིག་ཨ་ནི་ཅིག་ཅིག་དུས་ལོ་ཨ་ནི་བཅིངས་འགྲོལ་བཏང་ཡིན་ཟེར། སེམས་ཅན་ཚང་མ་ཨ་ནི་དཔེ་དངོས་གནས་དྲང་གནས་མཉམ་པོ་ལ་རྒྱུ་མེད་པའི་ཚང་མ་ལ་བགོ་བཤའ་བརྒྱབ། བཅིངས་འགྲོལ་བཏང་། དེ་བཅིངས་འགྲོལ་བཏང་། ད་འཚོ་བ་མཉམ་ཞུགས་བྱེད་མི་དེ་ཞེ་པོ་ཅིག་ཨ་ནི་ཁོ་ཚོ་རྙོག་དྲ་དེ་ཞེ་པོ་བྱས་པ་རེད་ད། རྒྱ་མིས་བྱེད་ཡ་མེད་མེད་བཞིན་ཁམས་པ་འདི་བསྟན་སྲུང་དམག་ལངས། བསྟན་སྲུང་དང་བླངས་དམག་སྒར་གྱི་ཞེ་པོ་ཅིག་དངོས་གནས་རང་འཛིང་བ་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཟེར་མཁན་དེ་བ་དམག་དཔོན་ཅིག་རེད་འདུག་ཨ། བྱ་རྒོད་སྟོབས་ལྡན་ཟེར་མཁན་དེ་ཨ་ནི་བྱ་རྒོད་རེད། སྟོབས་ལྡན་ཟེར་མཁན་དེ་དམག་དཔོན་རེད། ཁོ་སྡེ་དགེ་རེད་འདུག་ཨ་འབྲུག་ཟེར་མཁན་དེ་ཨ་འབྲུག་མགོན་པོ་བཀྲ་ཤིས་ཟེར། དེ་ཡ་ཁམས་ཨ་འབྲུག་ཟེར་མཁན་དེ་རེད་པ་རེད། འདིའི་གི་དམག་མི་མང་པོ་བཟོས། ཁོ་རང་ཚོ་རྒྱ་མི་ལ་འཛིང་རེས་དེ་ཞེ་པོ་འཛིང་རེས་ཡ། འཛིང་ན་ཨ་ནི་ཁོ་ཚོ་བརླག་ཐེབས་ཡ་མ་པ། ད་གཞུག་མ་གཞུག་མ་གཞུག་མ་དེ་ཁོ་ཚོ་འུ་ཐུག་ནས་མེད་རྒྱུ་དེ་བྱུང་ཡོད་མ་རེད་པ། ད་ཁོ་ཚོ་གི་འུ་ཐུག་དུས་ད་མི་གཅིག་ལ་ལན་གཅིག་ལ་ཉན། ད་ཁོ་རེ་ཡག་པོ་མི་འདུག་རྒྱ་མི་དེ་ལ་ད་ང་ཚོ་དམག་མི་གཅིག་འགོ་བཙུགས་གཏོང་ཟེར། དེ་ནི་འགོ་དམག་མི་གཅིག་བཟོ་ག་བྱེད། ཨ་ནི་དེའི་སྐབས་དེའི་དུས་ལ་ཞེ་དྲག་གི་ལག་ཆ་ཡོད་མ་རེད་པ། ཁོ་ཚོ་ལ་བོད་པ་དེ་བ་ལག་ཆ་ཡོད་མ་རེད་པ། སོ་སོ་གི་གཅིག་རྒྱ་མདའ་ཅིག་ཉོས་བཞག་ཀྱང་མེ་མདའ་ཡི་དེ་འདྲ་མ་རང་འབར་དེ་འདྲ་ཡོད་དེ་ནི་ཡིན་ན་མདེའུ་མང་པོ་མེད་པ་ཡང་། མདེའུ་མང་པོ་སྐེད་པར་དཀྲི་ཡ་མདེའུ་མདེ་ལྕགས་ཟེར་མཁན་ཅིག་ཡོད་རེད། དེ་མེད་རྒྱུ་དེ་ནི་མང་པོ་ཅིག་ཡོད་མ་རེད་པ་ད། དེ་ནི་གླགས་འཁེལ་གི་ཡོད་མ་རེད་ད། དེ་ནི་གཞུང་དམག་རྒྱ་མི་གི་ཅིག་མང་པོ་ཅིག་བཏབ་དུས་ཁོ་ཁམས་པ་དེ་བ་གི་རྒྱ་མི་གི་མེ་མདའ་དང་རྒྱ་མི་གི་ཨ་ནི་མདེའུ་དེ་འདྲ་ཞེ་པོ་ཅིག་འཁྱེར་འདུག་ག། དེ་ནི་རག་གི་འདུག་ག། འོ་འདི་གི་ད་ཁོང་ཚོ་གི་དཔེ་ཡག་པོ་ཆགས་རེད་མེད་ཤུ་དེ་ནི་ཡོད་མ་རེད་ད། ད་དེང་སང་དེ་ལ་གཅིག་པོ་གཅིག་ན་ཨ་འབྲུག་མགོན་པོ་བཀྲ་ཤིས་དང་དེ་བ་སྙིང་རྗེ་གྲོངས་ཚར་རེད་བ་ད། དཔེ་མི་སྲིད་ཀྱི་མི་ཡག་པོ་རེད། ཞེ་པོ་རེད་ད། དངོས་གནས་དྲང་གནས་བོད་གཞུང་རང་གི་དངོས་གནས་དྲང་གནས་དཔེ་བོད་དོན་དག་ལ་ཨ་ནི་སྲོག་སྐྱེལ་དགོས་རེད་བ་ད། གཞུང་གི་དོན་དག་ལ་ཁོང་ཚོ་གི་སྲོག་ག་རེ་སྐྱེལ་དགོས་ཟེར་ན་མེ་མདའ་རྒྱབ་བྱས་འདྲ་མི་འདྲ་མི་ག་ཚོད་རྒྱ་མི་ག་ཚོད་བསད་ཐུབ་ན་གཞུང་གི་དོན་དག་རེད་མེད་རྒྱུ་ཁོ་རང་སྒེར་གྱི་མ་རེད་བ་ད། ཨ་ཡ། དེ་ནི་དེ་འདྲ་དེ་འདྲ་རེད་ད། བྱེད་སྟངས་སྐོར་དང་བཞག་སྟེ། ད་དེ་ནས་སྤོ་བོ་ཕ་ཡུལ་དྲན་གྱི་འདུག་གས། བོད་དྲན་གྱི་འདུག་གས། བོད། མཚམས་མཚམས་དྲན་གྱི་འདུག་གས། ཕ་ཡུལ་ཡོད་རེད་བ། སྤོ་བོའི་ལུང་པ། ཕ་ཡུལ། ཕ་ཡུལ་དྲན་གྱི་གནམ་རུ་རེད། ད་གནམ་རུ་ཟེར། ངའི་ཕ་ཡུལ་དེ་གནམ་རུ་རེད་ཟེར་བ། གནམ་རུ་ཟེར་མཁན་དེ་བསྡད་ནས་ང་ད་ལྟ་སྟོད་ལུང་མཚོ་བུ་ཟེར་རུ་ལ་ཞག་པོ་མང་པོ་བསྡད་ཡིན་ལབ་སོང་ཨ། ད་ལྟ་སྟོད་ལུང་མཚོ་བུ་ཟེར་མཁན་དེ་ངའི་ཨ་ཞང་ཞིག་ཡོད་རེད། དེ་སྤྲུལ་སྐུ་རེད། སྤྲུལ་སྐུ། སྤྲུལ་སྐུ་ཞིག་རེད། ཟངས་རི་གྲུབ་ཆེན་ཟེར་མཁན་དེ། འོ་འདི་ད་ལྟ་ཀརྨ་པ་བཞུགས་ས་དེ་ལ་སྟོད་ལུང་མཚོ་བུ་ཟེར་ནས་དེ་རུ་བཞུགས་ཡོད་རེད་བ། ཨ་ནི་ངའི་ཨ་ཞང་རྩ་ཡི་ལོ་དུམ་བསྡད་པའི་ལོ་ཆུང་དུས་རེད་ད། དེ་དུས་ཞེ་དྲག་ཧ་གོ་མེད།